ད་ག་འདི་དགེ་ལུགས། ཁྱེད་རང་ཚོ་ཐུན་མོང་གི་ཐོག་ནས་ཨ་ནི་བརྟན་བཞུགས་གནང་ཡག་ད། ཨ་ནི་འདི་ནས་ད་གཞིས་ཆགས་ཁོངས་ནས་ད་བརྟན་བཞུགས་གནང་བྱས། ད་ང་རང་ཚོ་སྐལ་བཟང་དུས་བཟང་ཁ་ཐུག་ལ་ཅིག་འཛོམས་འཛོམས་ལ་ཅིག་ཞབས་བརྟན་བརྟན་བཞུགས་ཕུལ་ཡག་རེད་དྲན་ཏེ་ཁོ་ར་ལམ་དང་ལུགས་སྲོལ་ལྟ་བུ་ཅིག་འདུག་ཟེར། ཁ་ཤས་ནི་འཕྲལ་གྱི་བཟོ་འདྲ་བྱས་བྱས་བརྟན་བཞུགས་དེ་འདྲ་ཕུལ་གྱི་ཡོད་རེད། ད་དེར་ཁ་སང་བརྟན་བཞུགས་དེ་ཚོ་གྲས་དེ་ཁོ་ངོ་ཐོག་རང་ཅིག་ཁོ་དུས་ཚོད་དེ་གཉན་འཕྲང་རུ་ཞིག་བྱས། དེ་འདྲ་ཡིན་དུས་ཙང་ནས་ད་བརྟན་བཞུགས་གང་ལྟར་ཅིག་དངོས་གནས་ཅིག་མོས་གུས་གདུང་ཤུགས་དྲག་པོའི་ཐོག་ནས་བརྟན་བཞུགས་ཕུལ་ཡག་ད་ཆགས་བསྡད་ཡོད་རེད། ད་དེར་དེ་ཆ་བཞག་ན་ད་ག་ཨ་ནི་ཁྲི་རིན་པོ་ཆེ་ཞལ་སྔ་ནས་ཨ་ནི་དབུ་མཛད་བྱས་ཁྱེད་རང་ཚོ་དེ་དམིགས་བསལ་སྒྲུབ་པ་ཚོགས་དེའི་རྗེས་འབྲེལ་གྱི་དེ་བརྟན་བཞུགས་གནང་བྱས། གང་ལྟར་ཡིན་ད་ང་ལོ་81ལོ་གང་ཚང་བརྩིས་པ་ཡིན་ན་ནི་ལོ་81ལོ་ངོ་བརྩིས་པ་ཡིན་ན་ལོ་82ཞེས་འདུག་ཞེས་ད་སླེབས་བསྡད་ཡག་ཅིག་གི་ཙང་ཨ་ནི་དངོས་ཡོད་གནས་ཚུལ་ལས་ཡི་གོ་ད་ཅིག་དུས་ཀྱི་འགྱུར་བ་ཆེན་པོ་ཅིག་ད་དུས་ཚོད་འདི་འདྲ་ཅིག་ལ་ཡ་ད་སླེབས་བསྡད་དུས་ཁྱེད་རང་ཚང་མ་ལོག་གི་ཅིག་ད་ང་ཡང་རེ་བ་རུ་བཅོལ་ཅིག་ད་འདུག་བྱས་ནས་ད་གིན་ཞུས་པ་ནང་བཞིན་རེད། མོས་གུས་རྩེ་གཅིག་པའི་ཐོག་ནས་བརྟན་བཞུགས་ཕུལ་གནང་བྱས་འདུག་ས་རེད་ས། དེ་འདྲ་ཡིན་དུས་ཏན་ཏན་ཁོ་བདེན་པའི་ནུས་པ་ཅིག་ཏན་ཏན་ཡོད་རེད། ད་དངོས་སུ་ད་གནས་ཆུང་ཆོས་རྒྱལ་ཆེན་པོ་རྡོ་རྗེ་གདན་དེ་ཁོག་ལམ་གྱི་ཐོག་ནས་དེ་ཡང་བརྟན་བཞུགས་གནང་ཡག་དང་། ད་མི་མངོན་པའི་ཐོག་ནས་ཨ་ནི་ཅིག་དཀར་ཕྱོགས་སྐྱོང་བའི་ཨ་ནི་ཅིག་ཆོས་སྲུང་བའི་ཡུལ་ལྷ་གཞི་བདག་དང་བཅས་པ། ཨ་ནི་ལྷག་པར་དུ་ཨ་ནི་འདོད་ཁམས་བདག་མོ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ནས་བཟུང་བ་ཅིག་གིས་ད་དམིགས་བསལ་གྱི་ད་སྲུང་ཞིང་སྐྱོང་བའི་ཨ་ནི་ལྷ་མཆོག་ཆགས་བསྡད་ཡོད་རེད། ང་སྒེར་ལ་ཆ་བཞག་ནས་ཐོག་མར་ཨ་ནི་ལྷ་མོའི་བླ་མཚོ་ལ་ཡ་ཡི་གེ་ཨ་ཀ་མ་ཟེར་ཡག་གི་ཡི་གེ་གསུམ་ཐོན་བྱས་འདུག་བྱས་ནས་ཨ་ནི་ད་ང་འདི་ཡ་ད་སླེབས་རེད་ད། ས་དེ་འདྲ་ཡིན་དུས་ཨ་ནི་ངའི་མི་ཚེ་འདི་ནང་ལོགས་ལ་ཡ་ཨ་ནི་འདོད་ཁམས་བདག་མོ་དམག་ཟོར་རྒྱལ་མོ་དང་དམིགས་བསལ་གྱི་ད་འབྲེལ་བ་ཅིག་ཡོད་བསྡད་པ་ཕལ་ཆེར་ང་རེད་འདུག་ཚོར་བ་རུ་ཅིག་སླེབས་ཡོང་གི་ས་འདུག་བྱས་ནས་ད་འོ་དེ་རེད་དེ། འདོད་ཁམས་བདག་མོ། ད་གང་ལྟར་ང་དེ་ཅིག་མི་ཚེ་རིང་དུ་གནས་ཡག་གི་གང་ལྟར་མཐུན་འགྱུར་འཕྲིན་ལས་ད་གྲུབ་དང་གྲུབ་བཞིན་པ་ད་ཕལ་ཆེར་གསལ་པོ་རེད། ད་དེ་འདྲ་ཡིན་དུས་ད་འོ་དེ་རིང་དེ་བརྟན་བཞུགས་འདུག་གནང་བྱས་གཙོ་ཆེན་མི་ཁྲི་རིན་པོ་ཆེ་ངས་ཆོས་འབྲེལ་ཞུས་ཡོད་རེད། ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ད་དགུང་ལོ་དེ་ག་ཚོད་ཕེབས་པ་རེད་དེ་ནས་བསྟན་པའི་ཁུར་བཞེས་བྱས། རིན་པོ་ཆེ་གི་བཀའ་མོལ་གནང་དུས་ཙ་ནས་ཡག་པོ་རང་གོ་གི་མི་འདུག་བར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 ་སར་བྱས་བྱས་ཨེ་ནི་ག་ད་འོ་དེ་དྲན་ནས་གི་ད་ཐུགས་ཁུར་བསྐྱེད་བྱས་ཞེ་དྲག་བཀའ་དྲིན་ཆེན་པོ་རེད། བྱས་ཙང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་འདྲའི་གི་ད་ཆོས་རྗེ་རྣམ་པ་གཉིས་རེད། ད་མཁན་པོ་ལས་ཟུར་ཚོ་དང་། དེར་དེ་ང་ཚོ་འཁྲུངས་སྐར་གྱི་དུས་ཆེན་སྟབས་བསྟུན་ནས་ད་ག་ཨེ་ནི་ང་ཚོ་སྲིད་སྐྱོང་དང་ཨེ་ནི་ཚོགས་གཙོ་བྱས་དེ་འདྲ་འདུག་ས་ད་ཆེད་མངགས་ཕེབས་བྱས་འདུག་ས་རེད། ཨེ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་གང་ལྟར་ཅིག་ངའི་ངོས་ནས་ཨེ་ནི། ཅེས་ཨ་ད་རྗེ་རིན་པོ་ཆེ་གིས་ཨ་ནི་རྟེན་འབྲེལ་བསྟོད་པའི་གཞུག་དེ་ཨ་ནི་སྟོན་པའི་རྗེས་འབྲང་དགེ་སློང་ཨ་ནི་རྒྱལ་བའི་གསུང་ལ་སྦྱངས་པ་མི་དམན་པ་ཨ་ནི་ཅིག་གིས་ད་རྣལ་འབྱོར་བརྩོན་ཟེར་ནས་པས་ཞི་ལྷག་གི་ད་རྣལ་འབྱོར་དེ་འདྲ་དེ་ཡོད་མ་རེད་དེ། ཡིན་ནའི་ཅིག་གིས་ད་ཉིན་རེ་བཞིན་དུ་ལམ་གཙོ་རྣམ་གསུམ་ཨ་ནི་གཙོ་བོ་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཨ་ནི་ད་བསམ་བློ་བཏང་བྱས། ད་འདུག་སེ་བསྡད་བསྡད་མཁན་གྱི་ད་དགེ་སློང་ཅིག་རེད། དེ་འདྲའི་གི་ད་ཤཱཀྱའི་དགེ་སློང་དེ་ནམ་རྒྱུན་ཉིན་རེ་བཞིན་དུ་ད་སྨོན་ལམ་རྒྱག་ཡག་གཙོ་བོ་དེ་ཨེ་ནི་བྱང་ཆུབ་ཀྱི་སེམས་ཀྱི་ སྨོན་ལམ་རྒྱབ་པའི་ཁ་ཐུག་ལ་ཡ། ཨ་ནི། ག་ས་རེད། དབུ་མ་རིན་ཆེན་ཕྲེང་བའི་ད་དགོངས་པ་ནང་བཞིན་བྱས་ནས། ཨ་ནི། ཞི་བ་ལྷས་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས། ད་སྨོན་ལམ་འདི་ངས་ཉིན་ལྟར་རེ་བཞིན་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ། ཨ་ནི་ཅིག་གང་ཐུབ་ཅི་ཐུབ་ཀྱི་ད་ཅིག་སེམས་ཅན་གྱི་དོན་བྱེད་ཡ་ཅིག་གི་སྨོན་ལམ་ཁ་ཞེ་གཉིས་མེད་ཀྱི་པའི་ལུས་ཀྱི་བ་སྤུ་དང་མིག་ནས་མཆི་མ་འཁྲུགས་ས་དེ་འདྲ་གི་ཐོག་ནས་སྨོན་ལམ་དེ་རྒྱབ་བསྡད་ཀྱི་ཡོད། ས་ད་དེ་འདྲའི་སྨོན་ལམ་རྒྱག་གི་ཡོད་པ་ཡིན་དུས་ཙང་ནས་ཁོ་ཁ་ཡོད་ལག་ཡོད་ཨ་འདྲའི་མི་ཚེ་དེ། ཅིག་མ་འོངས་པ་ལ་ཅིག་ཡོང་བ་ཤོག་ཟེར་ནས་སྨོན་ལམ་ཙམ་མ་ཡིན་པ་དངོས་ཡོད་གནས་ཚུལ་ལ་ཡང་ངའི་མི་ཚེ་འདི་གིས་གང་ལ་གང་འཚམ་ཕན་གྱི་འདུག་ག། གཙོ་ཆེ་ཤོས་དེ་སོ་སོའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པས། ད་བོད་གངས་ཅན་གྱི་ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་། ད་ག་ནང་བཞིན་ང་ཚོ་བྱེས་འཁོད་མདོར་ན་གཞིས་བྱེས་མི་མང་ཚང་མ་ལོག་གི་ཅིག་རེ་བ་རུ་བརྒྱབ་བསྡད་ཀྱི་ཡོད་རེད། རེ་བ་བཅོལ་ས་རུ་ཆགས་ཀྱི་ཡོད་རེད། དེ་དང་དེས་མཚོན་པའི་ཅིག་རྒྱ་ནག་ནང་ལ་ཆ་བཞག་ནས་ནང་པ་མང་པོ་ཞེ་པོ་ཅིག་གི་རེ་བ་རུ་བཅོལ་ས་ཅིག་ཆགས་བསྡད་ཀྱི་འདུག་ག། ཨ་ནི། དེ་སྔ་ནང་པའི་ཆོས་དར་མ་མྱོང་མཁན་གྱི་ལུང་པ་ཚོའི་ནང་ལོགས་ལ་ཡིན་ནའི་ཅིག་ངས་ད་ལྷག་བསམ་རྣམ་དག་བྱས་ནས་བྱེད་བསྡད་འདི་གི་ཅིག་ཆོས་ལུགས་ཀྱི་ཆོས་བརྒྱུད་མི་འདྲ་བ་ཚོའི། ད་མདོར་ན་ཡེ་ཤུ་རེད། ཁ་ཆེ་རེད། ཧིན་དུ་རེད། ཇུའུ་རེད། དེ་འདྲའི་གི་ཆོས་གྲོགས་མང་པོ་ཞེ་པོ་ཅིག་གིས་དགའ་པོ་ཞེ་པོ་བྱེད་ཀྱི་འདུག། གང་ལ་གང་འཚམ་གྱི་ཕན་ཐོགས་རུ་ཡོང་ཐུབ་ཀྱི་འདུག། ཨེ་ནི་ཚན་རིག་པའི་ནང་ལ་ཡིན་ནའི་གང་ལ་གང་འཚམ་གྱི་ཕན་ཐོགས་ཅིག་ཡོང་ཐུབ་ཀྱི་འདུག། ཨེ་ནི་ཤེས་ཡོན་ཅན་ནང་ལ་དེ་དེ་བཞིན་གྱི་ཕན་ཐོགས་ཅིག་ཡོང་ཐུབ་ཀྱི། ས་ད་དངོས་སུ་ཨེ་ནི་ཕན་ཐོགས་ཡོང་བསྡད་ཡ་དེ་ཨེ་ནི་ཚེ་རིང་དུ་གནས་ན་ཁོ་ཕན་ཐོགས་ཡོད་བསྡད་པ་ཅིག་གི་ད་ཁོ་རྒྱུ་མཚན་ཞིག་འདུག་ག། ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཨེ་ནི་ད་ཅིག་སེམས་ཅན་གྱི་དོན་བྱེད་ཡ་ཅིག་གི་སྨོན་ལམ་རྒྱབ་མཁན་ཅིག་དང་དམ་བཅའ་བཞག་བསྡད་མཁན་ཅིག་ཡིན་པ་ཡིན་ན། ཁ་ཡོད་ལག་ཡོད་ཀྱི་མི་ཚེ་གཅིག་གི་ནང་ལོགས་ལ་ཕན་ཐོགས་རུ་གང་ལ་གང་འཚམ་ཡོད་པ་ཡིན་དུས་ཙང་ནས་སོ་སོའི་ཅིག་ཡ་སྙིང་སྟོབས་རུ་སྐྱེད་བྱས་ཕན་པ་རུ་བཏང་བྱས། ཨ་ནི་དེ་སྔའི་ཨ་མདའ་ཅིག་གི་ལུང་བསྟན་དེ་འདྲའི་རྡོ་གྲུབ་ཀྱི་ལུང་བསྟན་སྦྱིན་པ་ཡོད། དེ་འདྲའི་ལུང་བསྟན་ཁག་ཨ་ནི་ཨ་མདའ་དེ་ག་རེ་ཀཿཐོག་ཚེ་དབང་རིག་འཛིན་ཡིན་ན། འོ་དེ་འདྲའི་ཁོང་ཚོ་ཁ་ཤས་ཅིག་གིས་ད་ག་ད་ལོ་200་ཙམ་གོང་གི་རེད་བྱས་ནས་ལུང་བསྟན་དེ་འདྲའི་ནང་ལོགས་ལ་ཡ་ཕལ་ཆེར་ངའི་མིང་མེད་འགྲོ་བསམ་པ་དེ་འདྲའི་གི་ཁ་ཤས་རེད་ཟེར་འདུག། ད་ག་ད་མེད་འགྲོ་བསམ་པའི་བཟོ་འདྲ་དེ་འདྲའི། འོ་ད་ལུང་བསྟན་དེ་ཚོའི་ནང་ལོགས་ལ་ཡ། འོ་ད་སྐྱེས་བུ་དེ་ཨ་ནི་ལོ་113་འཚོ་གི་རེད་ཟེར་དེ་འདྲ་ཅིག་ལུང་བསྟན་དེ་འདྲ་ཡོང་བསྡད་ཀྱི་འདུག། ཨ་ནི་ང་རའི་ཨ་ནི་འགོ་སྟོད་འགོ་སྟོད་རེད། ང་ཚོ་བཙན་བྱོལ་ཆང་གྲོགས་དེ་བ་དེ་འདྲའི་གཉིད་ལམ་ཅིག་ལ་ཡ་ཕལ་ཆེར་ལོ་113་ཚེ་ཚད་ཅིག་མེད་འགྲོ་བསམ་པའི་བཟོ་འདྲ་དེ་འདྲ་ཅིག་ཡོང་མྱོང་། ད་ཡིན་ནའི་ལོ་113་འཚོ་ཐུབ་དང་མ་ཐུབ་ཟེར་ཡ་དེ་ད་ཁོ་རྒྱུ་རྐྱེན་མང་པོ་ཞིག་ལ་ཡང་ཁོ་ལྟོས་བསྡད་ཡོད་རེད་པ། ད་དེ་འདྲ་ཡིན་དུས། ཡིན་ནའི་ད་གང་ལྟར་ཅིག་ལོ་100་ཙམ་ཅིག་འཚོ་ཐུབ་མེད་ངེས་བསམ་པའི་རེ་བ་རུ་བརྒྱབ་བསྡད་ཀྱི་ཡོད། ཨེ་ནི། མི་རྐྱེན་རུ་ཡག་པོ་འཛོམས་ཅིག་གནས་ཚུལ་ཡག་པོ་བྱུང་བ་ཡིན་ན་ནི་ཅིག་ལོ་113་འཚོ་སྲིད་པ་རེད། ད་ལོ་100་སྐོར་བསྡད་ཐུབ་ཡག་གི་རེ་བ་ཡོད་ལ་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཨེམ་ཆི་ཚོས་ཅིག་རྩ་བལྟས་དེ་འདྲ་བྱེད་དུས་ཙང་ནས་ཕལ་ཆེར་ལོ་རིང་པོ་སྡོད་ས་རེད་ཟེར་ནས་མང་པོས་འདི་བཤད་བསྡད་ཀྱི་འདུག། དེ་སོང་ད་དེ་འདྲ་ཡིན་དུས་ཨེ་དེ་རེད་དེ་ཁྱེད་རང་ཚོས་མི་བརྟན་བཞུགས་གསོལ་འདེབས་པའི་ཅིག་དངོས་གནས་ཅིག་ཞལ་ཞེ་གཉིས་མེད་ཀྱི་ཐོག་ནས་བརྟན་བཞུགས་གསོལ་འདེབས་གནང་བྱས་འདུག་ས་རེད། ཨེ་ནི་ཁོ་བདེན་པའི་ནུས་པ་འབྱུང་གི་རེད། ཨེ་ནི་ང་རང་ཞེ་དྲག་དགའ་པོ་བྱུང་། ཨེ་ནི་ཚང་མ་ལོག་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་ཚང་མ་ལོག་ང་རང་ཚོ་ད་ཆོས་ཕྱོགས་ཀྱི་ཐོག་ནས་ཨེ་ནི་ཅིག་བླ་མ་དང་སློབ་མའི་འབྲེལ་བ་ཡོད་བསྡད་པ་ཅིག་གི་ཡིན་པ་ཡིན་ན། ཨེ་ནི་དད་པ་དང་དམ་ཚིག་ཟེར་ཡ་དེ་ཁོ་གལ་ཆེན་པོ་རེད། ཨེ་ད་དེ་ཅིག་དམ་ཚིག་ངོ་ལྐོག་གཡོ་ཟོལ་མེད་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་ནི་བླ་མ་ཚེ་བསྲིང་ཡག་གི་རྐྱེན་གཙོ་བོ་གཅིག་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཨེ་ཚང་མས་ཨེ་ཐུགས་ལ་བཅངས་བྱས་ཨེ་ནི་གཟབ་གཟབ་གནང་རོགས་གནང་། ཧུར་ཐག་གནང་རོགས་གནང་ཞུ་ཡ་ཡིན། ཨེ་ད་ག་རེ་བཀྲ་ཤིས་བདེ་ལེགས།